གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། རྒྱ་ནག་དང་ཨ་མི་རི་ཀའི་དབར་ལ་ཚོང་དོན་དཀའ་རྙོག་འཕྲད་བཞིན་པ་རེད། དེ་བཞིན་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་སྐབས་13པའི་གྲོས་ཚོགས་ཚོགས་དུས་གཉིས་པ་དེ་འཚོགས་ལ་ཉེར་བསྡད་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་དང་ཨ་རིའི་ཚོང་དོན་དཀའ་རྙོག་དེའི་རྐྱེན་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་ལ་འགྱུར་ལྡོག་ཇི་ཡོང་དང་། དེ་བཞིན་རྩ་ཁྲིམས་བསྐྱར་བཅོས་ཇི་ཡོང་། དེ་བཞིན་གྱི་རྒྱ་ནག་གི་ཕུགས་རྒྱང་རིང་པོའི་དམིགས་ཡུལ་ཐོག་ལ་དོ་ཕོག་ཇི་ཐེབས་ལ་སོགས་པའི་གནད་དོན་མང་དག་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་། བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཡིན། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་རྣམ་རྒྱལ་ལགས། ཀུན་དགའ་ལགས། ངས་བཀའ་འདྲི་ཞུ་ཡ་དང་པོ་དེ། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་ལ་ཚོང་དོན་དཀའ་རྙོག་དེའི་སྐོར་ལ་དགོངས་ཚུལ་ཇི་ཡོད་ཅིག་གསུང་རོགས་གནང་། ལགས་སོ། ད་དེའི་ཐོག་ལ་ང་རའི་ལྟ་ཚུལ་རུ་འདི་ཡིན། གཞི་རྩའི་ཕྱོགས་གཉིས་ཀྱི་བར་ལ་ཡ་ཚོང་དོན་དཀའ་ངལ་བྱུང་། ཨ་མི་རི་ཀ་གིས་ཁག་པོ་ཞེ་པོ་བྱས་ནས་ད་ལྟ་གྲོས་མོལ་དེ་བྱས་དང་བྱེད་བཞིན་པ་རེད། ཁ་སང་རྒྱ་ནག་གི་སྐུ་ཚབ་ཚོགས་པ་ཨ་རི་ལ་ཕེབས། བཀའ་མོལ་གནང་། གཞུག་གུ་སྲིད་འཛིན་ཁྲོམ་གྱིས་མཇལ་འཕྲད་གནང་། དེ་ནས་ཨ་རིའི་སྲིད་འཛིན་ཨ་རིའི་ད་ལྟ་སྐུ་ཚབ་ཚོགས་པས་རྒྱ་ནག་ལ་ཕེབས། དེ་གའི་བཀའ་མོལ་གནང་། གཞུག་གུ་ཞི་ཅིན་ཕིང་མཇལ་འཕྲད་གནང་བྱས་འདུག་བྱུང་ཡོད་རེད། དེ་ལས་ད་ལྟ་ནང་དོན་བཀའ་མོལ་ག་རེ་ཞུས་ཡོད་མེད་དེ་ཕྱོགས་གཉིས་ཕྱོགས་ཀྱི་ཕྱི་ལོགས་ལ་ཡང་ཁྱབ་བསྒྲགས་བྱེད་ཀྱི་ཡོད། དེ་ཁྱབ་བསྒྲགས་མ་བྱེད་གོང་དུ་མི་ཚང་མས་ཚོད་དཔག་གི་ཐོག་ནས་ད་ཨ་མི་རི་ཀ་གུ་ཤངས་ག་ཚད་བྱེད་ཀྱི་རེད། རྒྱ་ནག་གུ་ཤངས་ག་ཚད་བྱེད་ཀྱི་རེད་ཅེས་དེའི་ཐོག་ལ་ཡང་འདུག་འགྲོ་བསྡད་ཀྱི་ཡོད། ད་དེ་ཡིན་དུས་ང་རའི་འདུག་བྱས་བྱས་ད་ཕར་དཔྱད་པ་ར་བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་ད་རེས་ཀྱི་གྲོས་མོལ་འདིའི་ནང་ལ་ཡང་ད་སྲིད་ཇུས་གཙོ་བོ་རུ་དེ་ག་རེ་ཟིན་གྱི་ཡོད་རེད་ཟེར་ན། 2020ཐམ་པ་བར་དུ་འདི་འདྲའི་བྱས་བྱས་ཕར་འགྱངས་ཐུབ་ཡག་ཐབས་ཤེས་ཤིག་བཏང་གི་མེད་འགྲོ་བསམ་ས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། 2020ལོ་ལ་ཡང་ཕར་འགྱངས་པ་ཡིན་ན། འདི་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་སླེབས་ཡོང་དུས། དེའི་སྐབས་ལ་ཡང་ཨ་ནི་ཨ་རིའི་སྲིད་འཛིན་གྱིས་གུ་ཤངས་ར་བྱས་ན། མ་འོངས་པ་ལམ་ཁ་དེའི་ཐོག་ལ་ཡང་འགྲོ་ཐུབ་ཀྱི་རེད་བསམ་བྱས། དེའི་ཁོ་ཚོའི་ཚོད་དཔག་དེ་རྒྱ་ནག་གི་ད་མཐའ་མའི་ཐབས་ཇུས་ར་བ་དེ་བསམ་སྟངས་དང་དེ་ཡིན་པ་འདྲ། ད་ཁག་ཅིག་གིས་ག་རེ་ངོས་འཛིན་གནང་གི་ཡོད་རེད་ཟེར་ན། ད་ད་ལྟ་དུས་ཚོད་ཞིག་སྤྲད་ཡོད་རེད། དུས་ཚོད་དེ་ཨ་ནི་ཕར་འགྱངས་ཀྱི་ཡིན་མིན་སྣ་ཚོགས་ལབ་ཀྱི་ཡོད་རེད། ད་དུས་ཚོད་འགྱངས་ཡག་དེ་ཆ་བཞག་པ་ཡིན་ནའི་ལས། ཨ་ནི་དུས་ཚོད་དེ་འགྱངས་པ་ཡིན་ནའི་ལས་ཁྱད་པར་གང་ཡང་མེད་མདོག་མདོག་གི་ད་ད་ལྟ་Global Times ཨ་ནི་སྐབས་དེ་འདྲ་གི་རྒྱ་ནག་གི་ད་རྒྱབ་ལོགས་གཞུང་འབྲེལ་ཡིན་པའི་ཚགས་པར་ནང་ལོགས་ལ་དེ་འདྲ་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ག་རེ་རེད་ཟེར་ན། ཕྱོགས་གཉིས་ཕྱོགས་ཀྱི་གུ་ཤངས་ག་གི་བྱེད་ཀྱི་རེད་ཟེར་ཡ་དེའི་ཐོག་ལ་ཡང་ཚང་མས་བསམ་བློ་བཏང་གི་ཡོད་རེད། ད་ད་ལྟའི་གནས་བབ་ལ་ཡང་ཆ་བཞག་པ་ཡིན་ན། ཕྱོགས་གཉིས་ཕྱོགས་གུ་ཤངས་ག་ཚད་བྱེད་ཀྱི་ཡོད་མེད་དེ་གསལ་པོ་ཡོད་མ་རེད། དེ་ལས་ད་ཡིན་ནའི་ལས་དཀའ་ངལ་དེ་སངས་དགོས་དུས་མཐའ་མ་དེ་ཡང་ད་ལྟ་རྣམ་པ་ག་འདྲ་རེ་ཆགས་པ་ནས་འགྲིག་པ་བཟོ་ཡག་གི་བསམ་བློ་ཡོད་པ་དེ་གསལ་པོ་རེད། རྒྱ་ནག་གི་སྣང་ཚུལ་ལ་ག་རེ་ཡོད་རེད་ཟེར་ན། 2020ཐམ་པ་བར་དུ་འགྱངས་ཐུབ་ན་ཨ་ནི་རྒྱ་ནག་ལ་ཡང་ཁེ་ཕན་ཆེ་མེད་འགྲོ་བསམ་བྱས། ད་དེ་འདྲའི་སྲིད་ཇུས་ཅིག་ཟེར་ནས་མི་འདུག་ཐབས་ལམ་ཅིག་ལྟ་གི་མེད་འགྲོ་བསམ་ངས་དེ་འདྲ་དྲན་གྱི་ཡོད། ལགས་སོ། ཀུན་དགའ་ལགས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གྲོས་མོལ་གང་ལེགས་ཡོང་གི་འདུག་དེ་འདྲའི་གསུངས་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ཀུན་དགའ་ལགས་ཀྱིས་ཨ་ནི་རྒྱ་ནག་གིས་གུ་ཤངས་ཇི་ཙམ་བྱེད་ཐུབ་དང་མི་ཐུབ་དེའི་ཐོག་ལ་བཀའ་མོལ་གནང་ཡོང་དུས། ཡང་གུ་ཤངས་ཆེན་པོ་ཞེ་པོ་ཅིག་བྱས་པ་ལ་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཚོགས་ལ་རན་བསྡད་ཡོད་སོང་ཙང་། དེའི་ནང་ལ་ཨ་ནི་རྩ་ཁྲིམས་བསྐྱར་བཅོས་ལ་སོགས་པ་འདི་འདྲས་བྱེད་དགོས་ཆགས་ཀྱི་ཡོད་རེད། ཡང་རྒྱ་ནག་གི་སྲིད་འཛིན་གྱིས་ཐད་ཀར་སྐུ་དབང་བེད་སྤྱོད་བཏང་རྗེས་ཨ་ནི་གུ་ཤངས་རྒྱ་ཆེན་པོ་ཅིག་གནང་ཐུབ་ཀྱི་ཡོད་རེད། དེའི་ཐོག་ཀུན་དགའ་ལགས་ཀྱིས་དགོངས་ཚུལ་གསུང་རོགས་གནང་། ད་འདི་དེ་འདྲས་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ད་ལྟའི་གནས་སྟངས་ཆ་བཞག་པ་ཡིན་ན། ཨ་མི་རི་ཀ་གི་ད་གང་ལྟར་ཀམ་པ་ནི་ཆེན་པོ་དེ་འདྲས་རྒྱ་ནག་ནང་ལ་ཚོང་བརྒྱབ་པའི་སྐབས་ལ་ཡ། ད་ལྟ་གཏན་འབེབས་ཅིག་ག་རེ་ཡོད་རེད་ཟེར་ན། ཚོང་དེ་བརྒྱབ་ཆོག་གི་རེད། ལོ་ལྔ་དྲུག་བདུན་ག་ཚད་ཡིན་ནའི། ཡིན་ནའི་ལས་དེའི་ག་རེ་ཟེར་ན། ད་ཅིག་ཤེས་ཡོན་དང་རྣམ་དཔྱོད་ཀྱི་བདག་དབང་དེ་རྒྱ་ནག་ལ་སྤྲད་དགོས་ཀྱི་རེད་ཟེར་བྱས་ཀམ་པ་ནི་ཁ་ཤས་ཀྱིས་དེ་ད་ལྟ་སྤྲད་ཀྱི་ཡོད་རེད། ད་དེ་ཨ་མི་རི་ཀ་གཞུང་གིས་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་རྒྱ་ནག་གི་ཞེ་དྲག་ཧམ་པ་ཆེན་པོ་རེད་ཞེས་བཤད་ཀྱི་ཡོད་རེད། ད་དེའི་ཐོག་ལ་ཡང་གུ་ཤངས་བྱེད་ཡག་གི་བསམ་བློ་ཅིག་རྒྱ་ནག་གིས་བཏང་གི་ཡོད་པ་དེ་གསལ་པོ་ཡོད་རེད། ད་དེ་བསམ་བློ་བཏང་པ་ཡིན་ན། ད་ལྟ་དེ་ནས་བཀའ་གནང་བཞིན་ཆགས་རེད། ཡོང་རྒྱུ་བསྡད་པའི་ད་ཟླ་བ་རྗེས་མའི་ནང་ལ་ཡང་ཚོགས་འདུ་གཉིས་ཟེར་ཅིག་ཚོགས་ཀྱི་ཡོད་རེད། གཅིག་གྲོས་ཚོགས་ཀྱི་ཚོགས་འདུ་རེད། གཅིག་སྲིད་གྲོས་ཀྱི་ཚོགས་འདུ་རེད། ད་ཕྱི་ཚུལ་གྱི་རང་དབང་ལུང་པའི་ནང་ལ་ཡོད་པ་ཡིན་ན། ཁྲིམས་གཞི་ག་འདྲས་ཅིག་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི་ལས་གྲོས་ཚོགས་འགྲོ་དགོས་ཀྱི་ཡོད་རེད་དེ། ད་རྒྱ་ནག་གི་གྲོས་ཚོགས་ནང་ལོགས་ལ་ཡང་རྣམ་པ་རུ་འདི་བསྟན་གྱི་རེད་མ་གཏོགས། སྤྱིར་བཏང་རྒྱ་ནག་གི་གྲོས་ཚོགས་འདི་འགྱིག་གི་ཐང་པ་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཕྱིའི་རྣམ་པ་རུ་འདི་ལ་ཡང་གྲོས་བསྡུར་བྱེད་ཁག་བྱས་པས་མ་གཏོགས། གལ་སྲིད་རྒྱ་ནག་ནང་ལོགས་ལ་ཡང་ཁྲིམས་འདི་ག་འདྲས་བྱས་བྱས་འགྱུར་བ་བཏང་བ་ཡིན་ནའི། ད་ལྟ་ཨ་མི་རི་ཀའི་ད་ཚོང་དོན་གྱི་དཀའ་ངལ་དང་འབྲེལ་བའི་སྐོར་ལ་ཡང་ག་འདྲས་འགྱུར་བ་བཏང་བ་ཡིན་ནའི་ལས། འདི་རྒྱ་ནག་གཞུང་གིས་ག་འདྲས་བཏང་ནའི་ཁོ་རང་ཚོ་ལག་པ་ཡོད་རེད་མ་གཏོགས། ད་འདི་གྲོས་ཚོགས་ནང་གྲོས་བསྡུར་བྱས་པ་ཡིན་ན། ད་ང་ཚོ་འདི་བར་དུ་མོ་ནས་ཅིག་མང་མོས་ཀྱི་འགྲོ་ཡོང་མ་ཡོང་གི་སེམས་ཁྲལ་ག་གེ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་གི་གཙོ་བོ་འདི་རྒྱ་ནག་གི་གོམས་གཤིས་ཅིག་ག་རེ་ཡོད་རེད་ཟེར་ན། གུང་ཁྲན་ཏང་གི་གོམས་གཤིས་ལ་ཡ་གུ་ཤངས་ཅིག་བྱས་པ་ཡིན་ནའི་ལས། གུ་ཤངས་ཆེན་པོ་བྱས་པ་ཡིན་མདོག་མདོག་གི་རྣམ་པ་ཡོད་མ་རེད། ནང་དོན་གྱི་གུ་ཤངས་བྱས། ཕྱི་ལོགས་ལ་ཡ་ ང་ཚོ་ཨ་མི་རི་ཀ་ལ་མགོ་སྒུར་གི་མེད་མདོག་མདོག་ར་བ་གི་རྣམ་པ་འདི་བསྟན་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་གནས་སྟངས་ལ་ཆ་བཞག་པ་ཡིན་ན་ད་ཞི་ཅིན་ཕིང་གིས་ད་ལས་འགུལ་གཉིས་པའི་ནང་ལ་ཡ་ད་ད་ལྟ་དམར་ཤོག་ཚོགས་པ་དང་སྲིད་གཞུང་དང་དམག་མི་ཚང་མའི་དབང་ཆ་དེ་ཁོ་རང་ལ་ཡ་ག་ལ་གང་འཚམ་རག་བསྡད་ཡོད་དུས་གྲོས་ཚོགས་ནང་ལ་ཡ་ག་འདྲས་འགྱུར་བ་བཏང་མ་བཏང་འདི་དཀའ་ངལ་ཆེན་པོ་མ་རེད། ད་རེས་གང་ལྟར་ཡར་བཏང་གི་ཡིན་ནའི་རེད། མར་བཏང་གི་ཡིན་ནའི་རེད། རྒྱ་ནག་གིས་བྱེད་ཆོག་ཆོག་ཡོད་རེད། ད་ཡིན་ནའི་ཕྱི་ཚུལ་གྱི་རྣམ་པ་ལ་ཡ་ག་རེ་ཟེར་ན་ང་ཚོ་རྒྱ་ནག་འོག་ལ་མགོ་སྒུར་གི་མེད་མདོག་མདོག་རྣམ་པ་འདི་མ་བསྟན་པ་ཡིན་ན། ད་ལྟ་ག་རེ་རེད་ཟེར་ན་ཚོང་དོན་ཐོག་ལ་ཡ་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་རྒྱ་ནག་ལ་མཁྲེགས་པོ་ཞེ་པོ་བྱེད་དུས་ད་ལྟ་རང་བཞིན་གྱིས་ཨ་ནི་ཞི་ཅིན་ཕིང་ལ་ཡ་སེམས་ནང་ལ་ཡ་དཀའ་ངལ་བྱུང་གོ། དེ་དཀའ་ངལ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་རྒྱ་ནག་ནང་ལོགས་ཁག་ཅིག་གིས་ད་ཨ་མི་རི་ཀས་འདི་འདྲའི་བརྙས་བཅོས་བཤད་ཀྱི་འདུག་འདི་ང་ཚོའི་རྒྱ་ནག་གིས་ཨ་ནི་ཨ་མི་རི་ཀ་ལ་འཛིན་པའི་སྲིད་ཇུས་ནོར་བ་རེད་པས་ཅེས་ལབ་ཡོང་དུས་དེའི་གོ་རྒྱུ་དེ་ཨ་ནི་ཞི་ཅིན་ཕིང་ཁྱེད་རང་གི་བྱེད་སྟངས་མ་འགྲིག་པ་རེད་པས་ཞེས་བྱས་རང་བཞིན་གྱིས་སེམས་ལ་ཡང་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་ཡོང་གི་ཡོད་རེད། དེ་ལས་གང་ལྟར་ཕྱོགས་གཉིས་ཕྱོགས་ཀྱི་དཀའ་ངལ་དེ་སངས་དགོས་ཀྱི་ཡོད་ཙང་ཨ་ནི་ཕར་ཚོང་དོན་སྐུ་ཚབ་བཏང་ཡ་ཚུར་ཚོང་དོན་སྐུ་ཚབ་བཏང་ཡ། ད་མཐའ་མ་དེ་ཁག་ཅིག་ག་རེ་ཟེར་ན་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཡང་བསྐྱར་མཇལ་འཕྲད་གནང་གི་རེད། ཨ་ནི་མཇལ་འཕྲད་གནང་སའི་ས་ཆ་དེ་འདྲས་རེད་དེ་འདྲས་རེད་ཟེར་མང་པོ་ཅིག་ལབ་ཀྱི་ཡོད་རེད། དེ་ལས་མཐའ་མའི་སྡོམ་ར་བ་དེ་ལ་ཡ་གཉིས་ཕྱོགས་གང་ལྟར་ཁེ་ཕན་ལ་བལྟས་ཏེ་འགྲིག་པ་ཅིག་བཟོ་གི་རེད་བསམ་བྱས་དེ་འདྲས་ངས་དྲན་གྱི་ཡོད་རེད། ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་ནང་ལ་ཡ་ཁྲིམས་ཀྱི་འགྱུར་བ་བཏང་ཡག་ལ་ཡ་ག་འདྲས་བཏང་བ་ཡིན་ནའི་རྒྱ་ནག་གཞུང་གི་ལག་པ་རེད་མ་གཏོགས་དེ་འཐུས་མིས་རང་དབང་གི་ཐོག་ནས་སྐད་ཆ་བཤད་བྱས་དགག་བྱ་ཆེན་པོ་བྱེད་ཡག་དེ་འདྲས་ག་གེ་ཡོད་མ་རེད། ད་ཁོང་ཚོས་རྒྱ་ནག་གི་ཚིག་བེད་སྤྱོད་བྱས་པ་ཡིན་ན་བརྡས་ཐག་བཅད་པ་ཟེར་གྱི་རེད་པ། ལག་པ་བརྐྱངས་བྱས་ཐག་བཅད་ཡོད། དེ་གང་ག་རྒྱ་ནག་གི་འགོ་ཁྲིད་བདམས་པ་ཡིན་ནའི་རེད། མངའ་སྡེའི་ཁྲིམས་འགྱུར་བ་བཏང་བ་ཡིན་ནའི་རེད། ཕྱི་ཕྱོགས་ལ་འཛིན་པའི་ཁྲིམས་འགྱུར་བ་བཏང་བ་ཡིན་ནའི་རེད། གུང་ཁྲན་ཏང་གིས་ག་རེ་བྱས་པ་ཡིན་ནའི་དེའི་ཐོག་ལ་འགྲོ་ཡ་ལ་དཀའ་ངལ་ག་གེ་ཡོད་མ་རེད། ལགས་སེ། ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནང་ལ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་གུ་ཡངས་ཞེ་པོ་ཅིག་གནང་དྲགས་ཤག་ཟེར་དེ་འདྲའི་སྐྱོན་བརྗོད་དེ་འདྲ་ཡོང་སྲིད་པ་རེད་པས། དེའི་སྐྱོན་བརྗོད་ཤུགས་ཆེན་པོ་ཡོང་གི་མ་རེད། ད་དེ་ཡོང་གི་མ་རེད་ཟེར་ཡག་གི་ཚོགས་འདུ་འཚོགས་རྒྱུ་རེད། ངས་ལུང་འདྲེན་རབ་དེ་རྒྱབ་ཤེས་ཀྱི་མ་རེད་དེ། འདས་པའི་གནས་ཚུལ་ལ་ཡང་བལྟས་པ་ཡིན་ན། ད་རྒྱ་ནག་ནང་ལ་ཡང་ད་རེས་ཚོང་དོན་གྱི་འབྲེལ་བ་ཙམ་མ་རེད། གནད་དོན་ག་འདྲས་ཀྱི་ཐག་བཅད་བྱས་པ་ཡིན་ཏེ། གང་ལྟར་རྒྱ་ནག་དབུས་གཞུང་གི་བཀའ་མོལ་དང་མཐུན་པ་ཞིག་དགོས། ག་རེ་རེད་ཟེར་ན། ད་ལྟ་ཚོགས་འདུ་དང་ཚང་མའི་ནང་ལ་ཡང་ག་རེ་རེད་ཟེར་ན། ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་འགོ་ཁྲིད་དང་བསམ་བློ་གཅིག་གྱུར་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་པ། དེའི་སྲིད་ཇུས་འདི་མཁྲེགས་ཐག་ཆོད། དེ་འདྲ་ཡིན་དུས་ཞེ་པོ་ཅིག་གིས་ཞི་ཅིན་ཕིང་ལ་སྐྱོན་བརྗོད་ཡོང་པ་ཡིན་ན། ད་རྒྱ་ནག་རྒྱ་མི་རྒྱ་ནག་ཟེར་དེ་གདོང་པ་ལ་ཞེ་པོ་སྲིད་དགོས་ཉེན་ཆེ་བ། ཚོགས་འདུའི་ནང་ལ་ཡང་ད་ཞི་ཅིན་ཕིང་གང་མི་མཛད་བྱས་ཤག་དེ་འདྲས་ཀྱི་ལྟ་བ་ཉིད་ནས་ཡོང་གི་མ་རེད། ད་ཡོང་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། འོ་ད་རྒྱ་ནག་གཞུང་གིས་ཨ་ནི་ཨ་མི་རི་ཀ་ལ་སྲིད་ཇུས་ཟིན་པ་དེ་ཚོ་མཁྲེགས་པོ་གནང་ཤག་དེ་ཚོ་ཞེ་པོ་ཅིག་ཡག་པོ་རེད། ཨ་ནི་རྒྱ་ནག་མི་མང་གི་རྒྱབ་སྐྱོར་ཡོད། ཨ་ནི་ང་ཚོ་གྲོས་ཚོགས་ཡིན་ནའི་ལས་རྒྱབ་སྐྱོར་ཡོད་ཟེར་དེ་འདྲས་ཀྱི་རྣམ་པ་མ་གཏོགས་ཞི་ཅིན་ཕིང་ལ་སྐྱོན་བརྗོད་ཤུགས་ཆེན་པོའི་རྣམ་པ་འདི་ད་ཧ་ལམ་ངས་ཚོད་དཔག་བྱས་པ་ཡིན་ན་ཐོན་གྱི་རེད་བསམ་གྱི་མི་འདུག་ལགས་སེ། ཀུན་དགའ་ལགས། ད་ནི་ཀུན་དགའ་ལགས་ཀྱིས་གསུང་དོན་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་སོགས་པའི་ཐོག་ནས་སྐྱོན་བརྗོད་གང་ཡང་ཡོང་གི་མ་རེད་གསུངས་སོང་། དེ་འདྲ་ཡིན་དུས་ད་རྩ་བའི་ཕྱི་ཕྱོགས་ནས་གཟིགས་པ་ཡིན་པ་ཡིན་ན་རྒྱ་ནག་གི་སྒྲོམ་གཞི་དེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་དེ་ནི་ཆབ་སྲིད་ཅུས་རྒྱུན་དང་ཆབ་སྲིད་ཅུས་རྒྱུན་ལས་ལ་སོགས་པ་གང་ལྟར་མར་རྒྱ་ནག་གི་དམར་ཤོག་ཚོགས་པའི་ད་སྲིད་དབང་བཟུང་སྟངས་ཀྱི་གྲུབ་ཆ་དེ་རྒྱས་པོ་ཞེ་པོ་ཅིག་འདུག་སོང་ཙང་། དེ་འདྲའི་གི་ཨ་ནི་དོན་དངོས་ཐོག་ལ་ད་སྲིད་དབང་གཅིག་སྡུད་པ་རང་ཡིན་པ་ཅིག་ལ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གི་སྲིད་དབང་གི་གྲུབ་ཆ་དེ་ག་འདྲས་ཅིག་རེད། དེ་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལགས། ད་རྒྱ་ནག་ལ་ད་ལྟ་འདི་རེད། ད་རྒྱ་ནག་གི་སྤྱིར་བཏང་གི་སྲིད་དབང་གྲུབ་ཆ་དེ་ག་རེ། ཏང་སྲིད་དམག་ཟེར་བ་རེད་བ། ཏང་དང་སྲིད་གཞུང་དམག་མི་ཟེར་བ་རེད། ད་ཏང་ཟེར་དུས་དམར་ཤོག་ཚོགས་པ་རེད། སྲིད་ཟེར་དུས་རྒྱལ་སྲིད་སྤྱི་ཁྱབ་ཁང་དེ་གཞུང་རེད། ཨ་ནི་གཅིག་དེ་དམག་མི་རེད། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ད་ལྟ་ཨ་ལས་ཆེ་ས་ཕར་བཞག་ནས་སློབ་གྲྭ་གཅིག་ཆ་བཞག་པ་ཡིན་ནའི་མཐའ་མའི་ཐག་གཅོད་དེ་བྱས་པ་ཡིན་ན། ཨ་ནི་དམར་ཤོག་ཚོགས་པའི་དྲུང་ཆེས་ག་རེ་ཐག་བཅད་པ་དེའི་འོག་ལ་ཡང་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་དཔེར་ན་ཨ་རི་གཞུང་དང་རྒྱ་ནག་གཞུང་གི་འབྲེལ་བའི་དེའི་བར་མཚམས་ལ་ལས་ད་གཙོ་བོ་དེ་ཐག་གཅོད་བྱེད་པའི་སྐབས་ལ་ཡང་ད་གང་ལྟར་པོ་ལི་ཊི་བུ་རོ་ཟེར་གྱི་རེད་བ། རྒྱ་ནག་ཆབ་སྲིད་ལྷན་ཚོགས་ཀྱིས་ག་རེ་ཐག་གཅོད་བྱས་པ་ད་ག་རང་ལ་ཡང་འགྲོ་ཡ་དེའི་ཐོག་ལ་ཡང་སེམས་ཁྲལ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་ནག་གི་སྒྲོམ་གཞི་འདི་སྒང་སྒང་དེ་ཡང་གུང་ཁྲན་ཏང་ཡོད་རེད། ཨ་ནི་དེ་ནས་གཞུང་ཡོད་རེད། ཨ་ནི་དེ་ནས་དམག་མི་ཡོད་རེད། ད་འདི་གའི་གསུམ་གྱི་ནང་ལོགས་ནས་ཨ་ནི་དབང་ཆ་ཆེ་ཤོས་རབ་ཏུ་སུ་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་ཆགས་ཀྱི་ཡོད། ད་ཞི་ཅིན་ཕིང་ལ་ཡང་ག་རེ་ཟེར་ན་ཏང་སྲིད་དམག་གསུམ་གྱི་འགོ་ཁྲིད་དབང་ཆ་ཆ་ཚང་ཡོད་རེད་བ། དེ་ཡོད་རེད། ལྷག་པར་དུ་ད་ལྟ་མི་མང་པོ་ཅིག་གིས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ཚོད་དཔག་རེད་ལ་གཉིས་ནས་ཏག་ཏག་བསྡད་ཀྱི་ཡོད་རེད། ད་དཔེར་ན་མའོ་ཙེ་ཏུང་ཕར་ཕུད་པ་ཡིན་ན། རྒྱ་ནག་གི་ད་ལྟ་བར་དུ་མི་རབས་ལྔའི་འགོ་ཁྲིད་ནང་ནས་དབང་ཆ་ཆེ་ཤོས་དེ་ཞི་ཅིན་ཕིང་ལ་ཡང་བྱུང་ཡོད་པ་དེ་མང་པོས་ཚོད་དཔག་བྱེད་ཀྱི་ཡོད་རེད་ལ། ཚོད་དཔག་བྱས་པ་དེ་ཕལ་ཆེར་མང་བརྒྱ་ཆ་རབ་བྱས་པ་ཡིན་ན་བརྒྱ་ཆ་90་ལྷག་གིས་ དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་ནང་ལོགས་ལ་ཡ་ད་ངས་འདུག་སེ་ཞུས་ནའི་མ་འགྲིག་པ་གང་ཡང་ཡོད་མ་རེད། ག་རེ་ཐག་གཅོད་བྱས་པ་ཡིན་ནའི་ལས་ཏང་དེ་ཨང་དང་པོ་རེད། ད་དཔེར་ན་དམག་མི་ཆ་བཞག་པ་ཡིན་ནའི་ལས་སྒང་ལ་ཡ་དམར་ཤོག་ཚོགས་པ་རེད། ཏང་རེད། གཞུང་གིས་ཐག་གཅོད་བྱས་པ་ཡིན་ནའི་སྒང་ལ་ཡ་དམར་ཤོག་ཚོགས་པ་རེད། ཏང་རེད། ད་ཕྱི་ཚུལ་ལ་ཡ་ག་རེ་ཡོད་རེད་ཟེར་ན་གྲོས་ཚོགས་གོང་འོག་བཟོ་འདྲ་འདི་རྒྱ་ནག་ནང་ལ་ཡ་སྲིད་གྲོས་ཟེར་ཡ་དེ་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་རེད། དེ་གཉིས་དེ་ཕྱག་རྒྱ་ཙམ་རེད་མ་གཏོགས་སྒང་ལ་ཡ་ཚང་མ་ལོག་དེ་ཨ་ནི་དམར་ཤོག་ཚོགས་པས་ཐག་བཅད་དགོས། དེ་འདྲ་ཡིན་དུས་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་ཁྲིམས་ལུགས་དབང་འཛིན་དེ་མེད་པ་ཡིན་དུས་ཨ་ནི་ཏང་སྲིད་དམག་གསུམ་གྱི་འགོ་ཁྲིད་ཀྱི་ནང་ལོགས་ནས་ད་སྒྲོམ་གཞི་ར་བ་གཙོ་བོ་དེ་ཏང་གིས་ཟིན་པ་རེད། དེ་གནས་སྟངས་ད་མདོར་བསྡུས་རུ་ཞུས་པ་ཡིན་ན་འོ་དེ་འདྲ་རེད། ལགས་རེད། ད་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་དོན་དཀའ་རྙོག་དེ་སེལ་ཐབས་སུ་གྲོས་མོལ་གནང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉིན་གྲངས་90འི་དུས་ཡུན་ཅིག་གནང་བ་རེད། དུས་ཡུན་དེ་སྤྱི་ཟླ་3པའི་ཚེས་1ནས་རྫོགས་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་གྱིས་ཕར་འགྱངས་གནང་སྲིད་པ་ཡིན་འདི་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཐག་གཅོད་ཅིག་ཡོང་བར་བྱེད་པ་ལ། ད་རྒྱ་ནག་གིས་གོང་དུ་གསུངས་པ་གཞིར་བཟུང་གུ་ཤངས་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། ད་གུ་ཤངས་དེ་ཞེ་པོ་ཅིག་གནང་དྲགས་པ་ཡིན་པ་ཡིན་ན། ད་ལྟ་རྒྱ་ནག་གི་དཔལ་འབྱོར་དེ་འཕེལ་རྒྱས་ཁུལ་དུ་འགྲོ་གི་ཡོད་རེད། འདིའི་ཐོག་ལ་ད་གང་ལྟར་འདིའི་གི་རྙོག་དྲ་འདི་ཏན་ཏན་ཆེན་པོ་ཅིག་རེད། ཨ་ནི་ལས་མེད་ཀྱི་བརྒྱ་ཆ་ཡང་མང་འགྲོ་གི་ཡོད་རེད། ཨ་ནི་བུ་ལོན་གྱི་དཀའ་ངལ་འདི་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་གི་དབུ་ལ་བཞུགས་མཁན་དེ་ཞི་ཅིན་ཕིང་སོང་ཙང་ད་ཞི་ཅིན་ཕིང་གི་སྐུ་དབང་ལ་འགྱུར་ལྡོག་རབ་དེ་འདྲ་ཡོང་སྲིད་རེད་པས། ཞི་ཅིན་ཕིང་གི་གནས་ཚུལ་དེའི་རྐྱེན་བྱས་རྗེས་ཞི་ཅིན་ཕིང་གི་སྲིད་དབང་ལ་ཡ་འགྱུར་བ་ཡོང་གི་རེད་བསམ་ངས་ངོས་འཛིན་ཞུ་གི་མེད། ད་ད་ལྟ་དེ་འདྲ་རེད། ང་ཚོ་ད་རེས་གནས་ཚུལ་འདིའི་ཐོག་ལ་ཡ་གཟིགས་པའི་སྐབས་ལ་ཡ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ད་སྤྱིར་བཏང་ད་ཚོང་དོན་གྱི་དམག་འཁྲུག་ཟེར་གྱི་ཡོད་རེད། དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ལས་གལ་སྲིད་རེད་པ་ལ་སྤྱི་ཟླ་3པའི་ཚེས་1གོང་ལ་ཡ་ཕར་འགྱངས་མ་བྱས་པ་བྱས་བྱས་དཔེར་ན་རྒྱ་ནག་གི་ཅ་ལག་དེ་ཨ་རིའི་ནང་ཡོང་ཡ་ལ་ཡ་25%བར་དུ་སྤར་གྱི་ཡིན་ཟེར་གྱི་ཡོད་རེད་པ། གལ་སྲིད་འདི་འདྲས་སྤར་བ་ཡིན་པ་ཡིན་ནའི་ལས་ད་དངོས་ཡོད་གནས་ཚུལ་ལ་བཤད་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡ་དོ་ཕོག་འགྲོ་ཡ་གང་ཡང་ཡོད་མ་རེད། ད་ལྟ་རྒྱ་ནག་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་བསྡད་ཡོད་རེད་ཟེར་ན། ད་ད་ལྟ་འདས་པའི་ལོ་20ལྷག་ཅིག་གི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཚད་འཛིན་ས་ཡོད་རེད། དཔལ་འབྱོར་གྱི་ཚད་འཛིན་ས་འདི་ད་མར་ཟག་འགྲོ་ཡ་འདི་ནམ་རྒྱུན་ཡིན་ན་ཁོང་ཚོ་གནས་གཉིས་བརྩི་གི་རེད་པ། ད་གནས་གཅིག་བྱས་རྗེས་10འོག་ལ་ཡ་ཟག་ཡ་འདི་ད་ལོ་28ཀྱི་ནང་ལ་ཡ་བྱུང་མ་མྱོང་ད་རེས་གནས་སྟངས་ཆགས་རེད། ད་འདི་མུ་མཐུད་བྱས་ཟག་པ་ཡིན་ན་འདི་ཞི་ཅིན་ཕིང་ལ་ཡ་དཀའ་ངལ་ཆེན་པོ་ཆགས་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། འདི་ཞེ་པོ་ཅིག་གི་གནས་སྟངས་འདི་སྡུག་ཅག་ཆགས་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ལས་ཀ་མེད་པ་འདི་མང་དུ་འགྲོ་གི་ཡོད། ལས་ཀ་མེད་པ་འདི་མང་རུ་ཕྱིན་པ་ཡིན་ན་ད་སྤྱི་ཚོགས་ཀྱི་གནས་ཚུལ་ཆེ་ཆུང་མང་པོ་ཅིག་ཡོང་བྱས་བྱས་སྤྱི་ཚོགས་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་ཡ་མ་འདོད་པའི་སྒྲ་དེ་ཆེན་པོ་ཆགས། འདི་འདྲའི་གི་སྒྲ་འདི་རྐྱེན་རབ་ཅིག་གིས་གཅིག་ལ་ཁྲིད་བྱས་ད་ཨ་ནི་ངོ་རྒོལ་ཆེན་པོ་འདི་འདྲ་བྱུང་བ་ཡིན་ན་འདི་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཡོད། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་རྒྱ་ནག་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རེད། ཡར་རྒྱས་ཕྱིན་པའི་རྒྱལ་ཁབ་མ་རེད། དེ་འདྲ་ཡིན་དུས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་ལོགས་ལ་ཡ་ད་ད་ལྟ་འབྱོར་འབྲིང་གི་མི་ཅིག་ཡོད་རེད་པ། དཔལ་འབྱོར་འབྲིང་སླེབས་ཏེ་ད་middle class འདི་ཚད་གཅིག་ལ་སླེབས་དུས་དེ་ནས་ད་ཡར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རྒྱ་ནག་ལ་ཡ། བྱས་ཙང་འདིའི་གནད་དོན་འདི་མུ་མཐུད་བྱས་ཆགས་པ་ཡིན་ན་ཨ་ནི་རྒྱ་ནག་ལ་དཀའ་ངལ་ཡོད། དེ་འདྲའི་གི་རྒྱལ་ནང་གི་དཀའ་ངལ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་འདི་ད་ཡོང་བྱས་བྱས་ད་ད་ལྟ་སེམས་ཁྲལ་ཆེ་ཤོས་དེ་ག་རེ་རེད་ཟེར་ན་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ལ་ཡ་གནོད་སྐྱོན་བྱུང་བ་ཡིན་ན་ད་ཞི་ཅིན་ཕིང་གི་སེམས་ཁྲལ་ཆེ་ཤོས་དེ་འོ་འདི་ཆགས་བསྡད་ཡོད། བྱས་ཙང་འདི་ཡིན་དུས་འདི་ད་རེས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་འབྲེལ་བ་འདིའི་རྐྱེན་བྱས་ནས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ད་ལྟའི་སྲིད་དབང་ལ་ཡང་སྐྱོན་རྒྱབ་ཡ་ཡོད་མ་རེད། དེ་ལས་དེའི་རྐྱེན་བྱས་བྱས་སྐྱོན་ཐད་ཀར་སྐྱོན་རྒྱག་ཡ་ཡོད་མ་རེད་དེ། ད་དཔལ་འབྱོར་དེ་ཞེ་པོ་ཅིག་སྐྱོ་པོ་ཆགས། ཨ་ནི་དཔལ་འབྱོར་གྱི་ཚད་གཞི་འདི་ཨ་ནི་10གི་སྒང་ལ་ཡང་སླེབས་མ་ཐུབ་བྱས་བྱས་མུ་མཐུད་བྱས་ཟག་པ་ཡིན་ན་ཨ་ནི་ལས་མེད་མང་པོ་ཞེ་པོ་ཆགས་བྱས་ཨ་ནི་རྒྱ་ནག་གཞུང་ལ་སྐད་རྒྱབ་མཁན་ད་མ་འདོད་པའི་རྣམ་འགྱུར་དེ་བསྟན་མཁན་མང་པོ་བྱུང་། འདི་འདྲའི་གི་སྒྲ་དེ་ཕྱོགས་ཚང་མའི་སྒྲ་དེ་རྐྱེན་གཅིག་ལ་བསྡོམས་བྱས་བྱས་ཨ་ནི་ཆེན་པོ་ཞིག་ཆགས་པ་ཡིན་ན་བསམ་བྱས་ད་འདི་སེམས་ཁྲལ་ཆེན་པོ་ཡོད་རེད་རྒྱ་ནག་གཞུང་ལ་ཡ། དེ་མ་གཏོགས་ད་རེས་ཀྱི་ཨ་མི་རི་ཀ་གི་འདི་བརྒྱ་ཆ་ངས་ད་གིན་ཞུ་ཞུ་20འི་སྒང་ལ་སྤར་བ་ཡིན་ནའི་རྒྱ་ནག་གཞུང་གི་སྲིད་དབང་ལ་ཡ་ད་ལྟའི་ཞི་ཅིན་ཕིང་གི་སྲིད་དབང་ལ་ཡ་དོ་ཕོག་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཟག་པ་ཡིན་ན་འདི་རྒྱ་ནག་གཞུང་གིས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། ད་ལྟའི་རྒྱ་ནག་གི་དཔལ་འབྱོར་འདི་ག་རེ་ཟེར་ན་ད་འདས་པའི་ལོ་40ནང་ལ་འཕེལ་རྒྱས་ཞེ་པོ་ཕྱིན་ཡོད་རེད་དེ་དཔལ་འབྱོར་སྐྱོ་པོ་ཆགས་ཀྱི་ཡོད་པ་འདི་མང་ཆེ་ངོས་འཛིན་བྱེད་ཀྱི་ཡོད། སྤྱིར་བཏང་ལུང་པ་གཅིག་ཡིན་པ་ཡིན་ན་དཔལ་འབྱོར་དེ་ཞེ་པོ་གཅིག་གི་ཆེན་པོ་ཕྱིན་པའི་སྐབས་ལ་ནམ་ཞིག་ཡང་མར་ཟག་ཡག་གི་དུས་ཚོད་འདི་ད་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ཡང་ཁྱད་ཆོས་རེད། རེད་དེ་ད་ལྟ་དཔལ་འབྱོར་མཁས་པ་ཚོས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་དཔལ་འབྱོར་དེ་ཉམས་རྒུད་འགྲོ་གི་ཡོད་རེད། དེ་ལ་ཉམས་རྒུད་འགྲོ་སྟངས་དེ་ག་འདྲ་ཞིག་འགྲོ་གི་རེད་ཟེར་ན། སྤྱིར་བཏང་གི་ལུང་པ་གཞན་དག་ལ་ཆ་བཞག་པ་ཡིན་ན་གནམ་གྲུ་མར་བབས་པ་རེད་པ་རེད། ག་ལེར་གནམ་གྲུ་ཟེར་དུས་བབས་དུས་ག་ལེར་བབས་ཀྱི་རེད་མ་གཏོགས་ཧོབ་དེ་ཁ་ལ་བབས་ཀྱི་མ་རེད་པ། ད་ད་ལྟའི་རྒྱ་ནག་གི་དཔལ་འབྱོར་གྱི་ཉམས་རྒུད་འགྲོ་སྟངས་འདི་གནམ་གྲུ་བབས་པ་རུ་མིན་པ་བྱས་གནམ་གྲུ་ཟགས་པ་རུ་ཆགས་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཡོད་རེད་ཟེར། ད་མང་ཆེ་གིས་སྡོམ་ར་བ་འདི་སྐྱོན་གྱི་ཡོད། ལགས་རེད། ཀུན་དགའ་ལགས། ཀུན་དགའ་ལགས་གསུངས་པ་གཞིར་བཟུང་། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་རྩ་བའི་ད་འདས་པའི་དུས་ཡུན་དང་བསྡུར་བ་ཡིན་པ་ཡིན་ན་ཏན་ཏན་དམའ་རུ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་རིང་ལ་ད་དཔལ་འབྱོར་འཕེལ་རྒྱས་དེ་བསམ་ཡུལ་ལས་འདས་པ་ཅིག་བྱུང་བ་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ད་6%་7་གང་བ་ཅིག་སླེབས་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་ནུབ་ཕྱོགས་ཡུལ་གྲུ་ཁག་དང་ཨ་མེ་རི་ཀ་དང་བསྡུར་བ་ཡིན་པ་ཡིན་ན་ཡང་ཅིག་ཕྱོགས་བསྡོམས་ཐོན་སྐྱེད་ཀྱི་བསྡོམས་འབོར་གྱི་བརྒྱ་ཆའི་ཐོག་ནས་བརྩིས་པ་ཡིན་པ་ཡིན་ན་ཧ་ཅང་གི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་མཐོ་པོ་རེད། ད་ཡིན་ན་ཡང་རྒྱ་ནག་རང་གི་དེ་སྔོན་གྱི་གྲུབ་འབྲས་ལ་བསྡུར་བ་ཡིན་པ་ཡིན་ན་ད་ཁུལ་དུ་ཞེ་པོ་ཅིག་ཕྱིན་ཡོད་རེད། སོང་ཙང་ད་དེ་གི་ལས་མེད་དང་དེ་ཚོ་མང་པོ་ཞིག་བྱུང་བ་ཡིན་ན་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ཚོང་དོན་དཀའ་རྙོག་དེ་སེལ་འདོད་ཡོད་པ་ཅིག་ཨ་མེ་རི་ཀའི་ཐོག་ནས་དེ་དེ་བཞིན་གཅིག་གྱུར་ཆགས་བསྡད་ཡོད་དུས་ད་ཕྱོགས་གཉིས། ཨ་ནི་དཔལ་འབྱོར་དཀའ་རྙོག་འདི་ད་གང་ལྟར་ད་ལྟ་གྲོས་མོལ་གནང་གནང་བཞིན་པ་སོང་ཙང་མཐའ་མའི་གྲུབ་འབྲས་འདི་དཀའ་རྙོག་འདི་སེལ་ཐུབ་ཀྱི་རེད་ཟེར་བྱས་ང་རང་ཚོས་འདི་འདྲའི་ཅིག་ཚོད་དཔག་གནང་ཐུབ་ཀྱི་རེད་པས། ཆ་ཚང་སེལ་གྱི་མ་རེད་དེ་ལས་ད་ཕྱོགས་གཉིས་ཕྱོགས་ཀྱི་སོ་སོའི་ལུང་པའི་ཁེ་ཕན་གཙོ་བོ་བསམ་བློ་བཏང་གི་པ། དེ་འདྲ་ཡིན་དུས་ངས་འདུག་ས་ཚོད་དཔག་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་གང་ལྟར་འདི་འགྲིག་པ་ཅིག་བཟོ་གི་རེད། ག་འདྲ་བཟོས་པ་ཡིན་ནའི། འདི་འགྲིག་པ་ཅིག་མ་བཟོས་པ་ཡིན་ན། ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ནའི་འགྲིག་གི་ཡོད་མ་རེད། རྒྱ་ནག་ལ་ཆ་བཞག་པ་ཡིན་ནའི་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་ནག་གི་ད་ལྟའི་ཕུགས་ཀྱི་ཐབས་ཇུས་དེ་ག་རེ་རེད་ཟེར་ན། ད་འདུག་སེ་གྲོས་མོལ་བྱས་ཨ་ནི་ང་ཚོ་གང་ལྟར་འབྲེལ་བ་དེ་ཡག་པོ་བསྡད་དགོས་རེད། དཔེར་ན་ཕྱོགས་གཉིས་ཕྱོགས་ཀྱི་གྲོས་མོལ་ཚོགས་པ་འདི་སྲིད་འཛིན་གྱིས་རྗེས་འདེད་གནང་ཡག་རྒྱུ་མཚན་ཁོ་རང་ད་ག་རེད། ང་ཚོ་གནད་དོན་འདིའི་ཐོག་ལ་ཡང་སེམས་ཁུར་ཡོད། ཡར་རྒྱས་འགྲོ་གི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་ལས་ཡར་རྒྱས་ག་རེ་འགྲོ་གི་ཡོད་རེད། དེ་སུ་གཅིག་གིས་གྲོས་མོལ་གྱི་ནང་དོན་དེ་ཁྱབ་བསྒྲགས་མ་བྱས་ཙང་མཐོང་ཐུབ་ཀྱི་ཡོད། ད་ཡིན་ནའི་ལས་ག་རེ་ཟེར་ན་ཨ་མི་རི་ཀའི་དེ་རྒྱ་ནག་གི་ནང་ལོགས་ལ་ཡང་རྒྱ་ནག་གི་ཐབས་ཇུས་དེ་ག་རེ་ཟིན་གྱི་ཡོད་རེད་ཟེར་ན། ད་ད་ལྟ་2019་རེད། ཟླ་བ་གཉིས་པ་ཤར་ཚར་རེད། ད་དུང་ཟླ་བ་8་ཟིན་2020་བར་དུ་དེ་ག་ལེ་ག་ལེ་ག་ལེ་མཁས་པོ་རེ་བྱས་བྱས་ཕར་འགྱངས་ཐུབ་ཡག་གི་བསམ་བློ་འདི་ད་རྒྱ་ནག་གཞུང་གི་རྩ་བའི་ཐབས་ཇུས་དུ་བ་འདི་རེད། འདི་འགྱངས་ཐུབ་པ་ཡིན་ན་ཨ་ནི་འདིའི་སྐབས་མཚམས་འདི་ལ་ཡ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་འདི་སླེབས་ཡོང་པའི་སྐབས་འདི་ལ་ཨ་ནི་ག་རེ་ཟེར་ན། དཔལ་འབྱོར་འདི་ཡར་རྒྱས་གཏང་དགོས་ཀྱི་ཡོད་དུས་ཨ་ནི་འདིའི་ཐོག་ལ་ཡ་གུ་ཤངས་བྱེད་ཀྱི་རེད་བསམ་སྟེ་འདི་ཚོད་དཔག་གཅིག་དང་། གཉིས་ནས་ཨ་ནི་སྐབས་དེའི་ནང་ལ་ཡ་ད་ལྟའི་ད་ཁག་ཅིག་གི་ཉམས་ཞིབ་གནང་ཡ་བྱས་པ་ཡིན་ན་མ་འོངས་པའི་ཨ་ནི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་གཅིག་བྱས་ན་ཨ་ནི་ད་ལྟའི་སྲིད་འཛིན་མུ་མཐུད་བྱས་ཐོབ་སྲིད་ཀྱི་མ་རེད། དེ་འདྲའི་ཚོད་དཔག་ཐོག་ནས་དུས་ཚོད་འགྱངས་ཡ་འདི་ཨ་ནི་རྒྱ་ནག་གཞུང་གིས་ཨ་རི་དང་རྒྱ་ནག་བར་ལ་ཚོང་དོན་གྱི་གྲོས་མོལ་ནང་ལ་ཡ་ད་རྒྱབ་ལོག་རྒྱབ་ལོག་དེ་མཐའ་མའི་ཐབས་ཇུས་ཀྱི་སྐོར་ལ་དམིགས་ཚད་དོ་འདི་འདྲས་ཅིག་ཟིན་གྱི་ཡོད་པ་འདི་ངས་ངོས་འཛིན་ཞུ་གི་ཡོད། ད་འགྱངས་ཡ། ལགས་རེད། ད་ལྟ་རྒྱ་ནག་དང་ཨ་མེ་རི་ཀ་གཉིས་ཀའི་ཐོག་ནས་ཚུར་བསྡོམས་པ་ཡིན་པ་ཡིན་ན། ཨ་རིའི་ཌོ་ལར་ཐེར་འབུམ་360་ཙམ་གྱི་མ་གནས་ཀྱི་ཐོག་ལ་ད་སྒོ་ཁྲལ་འཕར་མ་རྒྱག་བཞིན་པ་རེད། སོང་ཙང་དཀའ་རྙོག་དེ་ཡོད་བཞིན་པ་ཅིག་རེད། དེ་འདྲ་ཡིན་དུས་ད་རྒྱ་ནག་གི་ཐོག་ནས་ཨ་ནི་ཨ་མེ་རི་ཀ་ལ་ད་ད་ལྟའི་ཆ་ལ་དངོས་ཟོག་གང་ཚོང་སྒྱུར་བྱས་པ་དེའི་ཐོག་ལ་ཨ་མེ་རི་ཀའི་སྲིད་འཛིན་གྱིས་སླར་ཡང་ཨ་ནི་སྒོ་ཁྲལ་འཕར་མ་རྒྱག་གི་ཡིན་ཟེར་གྱི་ཏན་ཏན་དེའི་ཐོག་ལ་ཉེན་བརྡ་བཏང་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་གྲོས་མོལ་གནང་བཞིན་པ་རེད། སོང་ཙང་མཐའ་མའི་གྲུབ་འབྲས་རེད་དེ་ཨ་ནི་རྒྱ་ནག་དང་ཨ་མེ་རི་ཀ་གཉིས་ཡང་ཕར་ཁ་ཁ་སོ་སོ་དབྱེ་བ་ཡིན་པ་ཡིན་ན། ཨ་ནི་ཁེ་ཕན་དེ་སུ་ལ་ཆེ་ཡོང་གི་རེད། ཡང་བོད་རིགས་ནང་རེད། ཨ་ནི་ལྷག་པར་དུ་ཉམས་ཞིབ་པའི་ནང་ལ་ཡང་ཁག་ཅིག་གིས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དེ་ད་དེ་སྔ་སྲིད་འཛིན་བྱུང་མྱོང་མེད་པ་ཅིག་རེད། ཁོང་གིས་རྒྱ་ནག་གི་ད་ཚོང་དོན་བྱེད་ཕྱོགས་དེ་ཚོ་ལ་ཨ་ནི་དྲང་བདེན་མེད་པ་གནང་གི་ཡོད་པ་དེའི་ཐོག་ལ་ཐད་ཀར་ཨ་ནི་ཁ་གཏད་གཅོག་ཐུབ་རེད་ཟེར་དེ་འདྲའི་གསུང་མཁན་རིགས་ཤིག་འདུག་དེའི་ཐོག་ལ་ཀུན་དགའ་ལགས་དགོངས་ཚུལ་གསུང་རོགས་གནང་། ད་ངས་ད་གིན་ཞུས་ཞུས་རེད། གང་ལྟར་རྒྱ་ནག་གི་ཐབས་ཇུས་འདི་དུས་ཚོད་འགྱངས་ཡག་འདི་གཅིག་བྱས། གཉིས་པ་འདི་ངས་ད་གིན་ཞུས་ཞུས་རེད། གང་ལྟར་ཁོང་ཚོས་འགྲིག་པ་ཅིག་བཟོ་གི་རེད། དཔེར་ན་ཚོད་དཔག་བྱས་པ་ཡིན་ན། ད་ལྟ་ད་འདི་འབྱོར་བ་ད་ལྟ་འདི་ཤེས་ཡོན་དང་རྣམ་དཔྱོད་ཀྱི་བདག་དབང་འདི་ཨ་ནི་བཞག་ན་འགྲིག་གི་མི་འདུག་ཟེར་ཡ་འདི་ངས་འདུག་སེ་བལྟས་པ་ཡིན་ན་འདི་རྒྱ་ནག་གིས་མོས་མཐུན་བྱེད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་མཐའ་མའི་སྡོམ་འདི་ལ་ཡ། བོད་ཨ་མི་རི་ཀ་གཞུང་གིས་ད་ཁ་སང་སྲིད་འཛིན་གཞོན་པས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཁྱབ་བསྒྲགས་གནང་བ་ནས་བཟུང་སྟེ། དེ་ནས་བྱས་བྱས་ད་ཨོ་སི་ཀྲེ་ལི་ཡ་རེད། རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་ཏོག་ཙམ་ཚ་པོ་མ་བྱས་པ་ཡིན་ན། ཨ་ནི་ག་ལ་གང་འཚམ་གྱི་ལག་པ་བརྐྱངས་ཡོང་གི་ཡིན་ཟེར་ཡ་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་མང་པོ་ཅིག་ནང་ལ་ཡ་ཚོད་དཔག་དེ་ཁོང་ཚོས་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་རེས་དེའི་ནང་ལ་ཡ་གྲོས་མོལ་འདུག་བྱས་རྗེས་ད་མཐའ་མའི་འགྲིག་པ་ཡིན་ན་ངས་ཁེ་ཕན་ར་བ་དེ་ད་ལྟའི་འགྲོ་སྟངས་ལ་ཡ་བལྟས་པ་ཡིན་ན་ཨ་མི་རི་ཀ་ལ་ཡ་ཁེ་ཕན་ར་བ་ཏོག་ཙམ་རག་མི་ཡོང་བས་བསམ་ས། རྒྱ་ནག་གིས་གུ་ཤངས་ར་བ་ཏོག་ཙམ་བྱེད་ཀྱི་རེད་བསམ་གི་འདུག་ད་གུ་ཤངས་བྱས་པ་ཡིན། ང་ཚོས་འདི་བྱེད་ཀྱི་ཡིན་ཟེར་ཁྱབ་བསྒྲགས་ཆེན་པོ་བྱེད་ཀྱི་མ་རེད་དེ། ནང་དོན་གྱི་ད་ལྟ་ཨ་མི་རི་ཀ་འདི་རྒྱ་ནག་གི་ཞེད་སྣང་ཆེ་ཤོས་བྱེད་ས་འདི་འཛམ་བུ་གླིང་ནང་ནས་གཅིག་མིན་ཞིག་ཡོད་པ་འདི་ཨ་མི་རི་ཀ་ཆགས་བསྡད་ཡོད། འདི་ཞེ་པོ་ཅིག་མཁྲེགས་པོ་བྱས་ཡོང་དུས་ཨ་ནི་རྒྱ་ནག་གིས་འདི་ལ་ཡང་གུ་ཤངས་ཅིག་ཏན་ཏན་གྱི་བྱེད་ཀྱི་རེད་བསམ། ད་གུ་ཤངས་ཆེ་ཆུང་ག་གི་བྱེད་ཀྱི་རེད། ཨ་ནི་ག་འདྲས་བྱེད་ཀྱི་རེད། འདི་ངས་ཚོད་དཔག་ཐིག་གི་མ་རེད་དེ། གང་ལྟར་སྐབས་མཚམས་དེ་འགྲིག་པ་ཞིག་བཟོས་རྗེས་གནས་ཚུལ་དེ་མུ་མཐུད་ཅིག་འདུག་སེ་མ་གནས་ཡག་ལ་ཡ་གང་ལྟར་དུས་ཚོད་འགྱངས་ཀྱི་ཡོད་ནའི་རེད། རྒྱ་ནག་གིས་གུ་ཤངས་བྱེད་ཀྱི་ཡོད་ན་དེ་འདྲས་ཅིག་བྱེད་ཀྱི་ཡོད་པ་དེ་ཕལ་ཆེར་མངོན་རྟགས་ར་ཅིག་གསལ་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས། ཨ་མི་རི་ཀའི་ཁེ་གཉེར་ལས་ཁང་ཞིག་གིས་རྒྱ་ནག་ནང་ལ་མ་རྩ་འཛུགས་འཇོག་བྱས་པ་ཡིན་པ་ཡིན་ན། ད་ཨ་མི་རི་ཀའི་ཁེ་གཉེར་ལས་ཁང་དེའི་རིག་སྟོབས་ཀྱི་བདག་དབང་དེ་ད་ཤོར་འགྲོ་གི་ཡོད་རེད། གང་ལྟར་རིག་སྟོབས་དེ་སྤོ་བཤུད་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་མཉམ་དུ་ཨ་ནི་མཉམ་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེའི་ཐོག་ལ་ཨ་ནི་རྩ་ཁྲིམས་བསྐྱར་བཅོས་ལ་སོགས་པ་དེ་འདྲའི་བརྒྱུད་བྱས་འགྱུར་བ་ཞིག་འགྲོ་སྲིད་པ་རེད། ཀུན་དགའ་ལགས་དེ་གསུང་གི་ཡོད་རེད། ད་ཡིན་ན་ཡང་ཨ་མི་རི་ཀའི་རིག་སྟོབས་ཀྱི་བདག་དབང་། Intellectual Property། ད་དེ་རྐུ་འཁྱེར་ཞེ་པོ་བྱེད་ཀྱི་འདུག་དེའི་གི་མ་གནས་བརྩིས་པ་ཡིན་པ་ཡིན་ན་ད་དཔེ་ཐེར་འབུམ་མང་པོ་བྱེད་ཀྱི་ཡོད་རེད། དེའི་དཀའ་རྙོག་ཅིག་ཆེན་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་ཚོང་དོན་དང་འབྲེལ་བའི་ཐོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་ད་ལས་གཞི་ཆེན་པོ་ཞེ་པོ་ཅིག་བཏིང་པ་རེད། ལས་གཞི་ཆེན་པོ་དེ་2013ལོ་ལ་འགོ་བཙུགས་པ་རེད། ད་ལྟའི་ཆ་ལ་ད་དཔེ་གླིང་ཕྲན་བཞི་ཙམ་ལ་ཁྱབ་བསྡད་ཡོད་རེད། དེའི་དམིགས་ཡུལ་དེ་གཙོ་བོ་ཨ་ནི་ཚོང་འབྲེལ་བྱ་ཕྱོགས་ཆེད་དུ་ཡིན་པ་ཅིག་ལ་ཀུན་དགའ་ལགས་ངོས་འཛིན་གནང་གི་ཡོད་ན། ད་དེ་བརྗོད་གཞི་ཆེན་པོ་ཞེ་པོ་ཅིག་རེད། ད་རེས་ང་ཚོ་ག་རེ་བཀའ་མོལ་གནང་གི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་དང་ཨ་རིའི་བར་ལ་གི་བར་ལམ་གྱི་ཚོང་དོན་གྱི་ད་དཀའ་རྙོག་དེ་ནས་བྱས་བཀའ་མོལ་འཕྲོས་བྱས་ང་ཚོ་ད་རེས་བཀའ་མོལ་ཞུ་གི་ཡོད་རེད་བ། བྱས་ཙང་མང་པོ་ཅིག་གིས་འདི་ནང་ལ་ཡ་ཐུགས་སྣང་མ་ཡོང་པ་ཅིག་ག་རེ་ཡོད་རེད། ང་རས་འདུག་སེ་བལྟས་པ་ཡིན་ན། ཕན་ཚུན་གྱི་ཚོང་དོན་གྱི་དཀའ་ངལ་འདི་གནས་ཚུལ་གཅིག་རེད། འདི་ཡོད་བཞིན་པ་རེད། འདི་གལ་ཆེན་པོ་རྩ་ནས་མ་རེད། ད་དེ་ལས་གལ་ཆེ་ག་རེ་ཟེར་ན་ཧྭ་ཝེ་ཚོང་ལས་ཁང་ཡོད་རེད་བ། ད་ཧྭ་ཝེ་ཚོང་ལས་ཁང་འདི་བར་ལམ་ཕ་གིའི་ད་ལྟ་ཁེ་ན་ཌ་ནས་རྒྱ་མོ་དེ་ཟིན་ནས་བྱས་བྱས་ད་ད་ལྟ་བར་དུ་གནས་སྟངས་ལ་བལྟས་པ་ཡིན་ན། ད་འདི་གལ་སྲིད་ཨ་མི་རི་ཀ་གི་ཞེ་པོ་ཅིག་གི་ཐབས་ཇུས་བཟུང་བྱས་བྱས་ཧྭ་ཝེ་དེ་ལངས་ཡག་མེད་པ་བཟོས་པ་ཡིན་ན། ད་འདི་རྒྱ་ནག་ལ་ཡ་ད་ལྟའི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་དཀའ་ངལ་ཆེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཧྭ་ཝེ་དེ་ད་ད་ལྟ་ང་ཚོ་5G་ཐོན་གྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་ད་ལྟ་རེ་བ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། གལ་སྲིད་5G་དེ་རྒྱ་ནག་གི་ད་གུ་གལ་སུ་འདྲ་ཆགས་ཡོད་རེད་བ། 5G་དེ་གལ་སྲིད་ཧྭ་ཝེ་གིས་ལེན་ཐུབ་པ་བྱུང་བ་ཡིན་ན། ད་རྒྱུད་གཅིག་ལམ་གཅིག་ཟེར་དེ་ཞེ་པོ་ཅིག་ཆེན་པོ་རེད། ཚོང་དོན་གྱི་ཐོག་ནས་རེད། ད་མཚོ་ཐོག་ནས་རེད། ལམ་ཐོག་ནས་རེད། རྒྱུད་གཅིག་ལམ་གཅིག་དེ་ག་རེ་རེད་ཟེར་ན། གལ་སྲིད་ད་ལྟ་མཚོ་ཐོག་ནས་དཀའ་རྙོག་འཕྲད་བྱས་མ་འོངས་པར་ལམ་ཁ་དེ་འགག་པ་ཡིན་ན། ཨ་ནི་རྒྱུད་གཅིག་ལམ་གཅིག་དེ་ས་ལམ་གྱི་ད་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་རྒྱུད་གཅིག་ལམ་གཅིག་དེ་འབྲེལ་བ་ཆགས་ས་དེ་རྒྱལ་ཁབ་60ལྷག་ཙམ་ཞིག་ཡོད་རེད། དེའི་ནང་ནས་མང་པོ་ཞེ་པོ་ཅིག་གི་ད་ལྟའི་ལྟ་སྟངས་ལ་ཡང་ག་རེ་ཡོད་རེད་ཟེར་ན། རྒྱུད་གཅིག་ལམ་གཅིག་དེ་ད་ཁ་ནས་བཤད་ཀྱི་ཡོད་མ་རེད་མ་གཏོགས། རྒྱུད་གཅིག་ལམ་གཅིག་དེ་གཅིག་ནས་ཚོང་དོན་ཡིན་པ་གང་ཞིག་ལ། གཉིས་ནས་འདི་ད་ཚིག་སྡུག་ཅག་རེ་བེད་སྤྱོད་བྱས་པ་ཡིན་ན་རྒྱ་སྐྱེད་རིང་ལུགས་རེད་ཟེར་གྱི་ཡོད་པ། ད་རྒྱུད་གཅིག་ལམ་གཅིག་དེ་རྒྱ་ནག་གི་གཉིད་ལམ་དང་འབྲེལ་བསྡད་ཡོད། རྒྱ་ནག་གི་གཉིད་ལམ་དེ་ག་རེ་རེད་ཟེར་ན། ད་འཛམ་བུ་གླིང་ནང་ནས་ངས་ག་རེ་བཤད་པ་ཡིན་ནའི་འདི་ཉན་ཐུབ་ན་འདི་རྒྱ་ནག་སྟོབས་ཆེན་པོ་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་རྒྱུད་གཅིག་ལམ་གཅིག་འདི་ག་རེ་ཟེར་དགོས་རེད། ག་གི་ཙིག་གི་ལམ་ལྷོང་ཡོང་མ་ཡོང་འདི་ད་ལྟ་ལབ་ཐུབ་ཀྱི་མ་རེད། ཁོ་འགྲོ་དང་འགྲོ་བཞིན་པ་རེད། ཁོ་ལོ་མང་པོའི་འཆར་གཞི་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཚོང་དོན་གྱི་འབྲེལ་བ་རེད། རྒྱུད་གཅིག་ལམ་གཅིག་གི་འབྲེལ་བ་ནང་ནས་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གལ་སྲིད་ཧྭ་ཝེ་གི་གནས་ཚུལ་འདི་ཤུགས་ཆེན་པོ་ཆགས་ནས། ད་རྒྱལ་ཁབ་མང་པོ་ཅིག་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་མང་པོ་ཅིག་གིས་ད་ང་ཚོ་ཧྭ་ཝེ་དང་མཉམ་ལས་བྱེད་ཀྱི་མེད་ཟེར་ཏེ་ལབ་པ་ཡིན་ན། ད་5G་རག་ཡག་གི་གོ་སྐབས་བརླག་འདི་བརླག་པ་ཡིན་ན་ད་རྒྱ་ནག་ལ་ཡང་ཞེ་པོ་ཅིག་གི་དོ་ཆེན་པོ་རེད། འདི་དཔེ་མི་སྲིད་གལ་ཆེན་པོ་ཆགས། ལགས་སོ། ཀུན་དགའ་ལགས། རྒྱུད་གཅིག་ལམ་གཅིག་འདི་ཨ་ནི་རྒྱ་ནག་ནང་ལ་ད་ཚོང་གི་ལས་དོན་འདི་གཞི་རྒྱ་ཆེན་པོ་ཞེ་པོ་བྱུང་སོང་གསུངས་པ་སོང་ཙང་། ད་ཚོང་གི་དངོས་ཟོག་མང་དག་ཅིག་ཕུང་གསོག་བྱས་ཡོད་རེད། དེ་ཚོ་ཕྱིའི་ཡུལ་གྲུ་ལ་ཚོང་སྒྱུར་གྱི་ཆེད་དུ་རེད་ཟེར་འདྲ་གསུང་མཁན་རིགས་གཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་དེ་དཔེ་གླིང་ཆེན་བཞིའི་ནང་ལ་ཁྱབ་ཡོད་པ་སོང་ཙང་། ཨ་ནི་རྒྱ་སྐྱེད་རིང་ལུགས་ཀྱི་བསམ་པ་ཅིག་རེད་གསུང་མཁན་རིགས་གཅིག་ཡང་རྒྱ་ནག་ནང་ལ་ལས་མེད་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་ཚོ་ལས་ཀའི་འཐབ་རྩོད་ཀྱི་གནས་ཚུལ་ཅིག་རེད་གསུང་གི་འདུག་སོང་ཙང་ད་རྒྱུད་གཅིག་ལམ་གཅིག་དེའི་ཐོག་ལ་ཨ་མེ་རི་ཀའི་སྲིད་འཛིན་གྱིས་གདོང་ལེན་གནང་པ་ཅིག་ཡིན་པ་ཅིག་ལ་མཚོན་གྱི་འདུག་སོང་ཙང་ད་དེ་རིང་ཨ་ནི་ཨ་མེ་རི་ཀ་དང་རྒྱ་ནག་ གཉིས་དབར་ལ་ཚོང་དོན་དཀའ་རྙོག་ཤིན་ཏུ་ཆེན་པོ་འཕྲད་དང་འཕྲད་བཞིན་པ་རེད། དེའི་ཤུགས་རྐྱེན་དེ་འཛམ་གླིང་ཁྱོན་ཡོངས་ལ་ཐེབས་ཀྱི་ཡོད་རེད། དེ་རྒྱ་ནག་ལ་ཤུགས་རྐྱེན་ཇི་ཐེབས། རྒྱ་ནག་གི་སྲིད་དབང་གཅིག་སྡུད་པ་ཞི་ཅིན་ཕིང་ལ་ཤུགས་རྐྱེན་ཇི་ཐེབས། ད་ག་ནང་བཞིན་གྱི་ད་ཨེ་ཤི་ཡ་གླིང་ཆེན་ཡོངས་ལ་ཤུགས་རྐྱེན་ཇི་ཐེབས་ལ་སོགས་པའི་གནད་དོན་མང་དག་ཅིག་གི་ཐོག་ལ་དེ་རིང་ངས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ལ་གནད་དོན་ཞིབ་ཕྲ་ཅིག་བཀའ་འདྲི་ཞུ་རྒྱུ་བྱུང་། ཀུན་དགའ་བཀྲ་ཤིས་ལགས་ཀྱིས་དུས་ཚོད་བཏང་ནས་དེ་རིང་གནད་དོན་མང་དག་ཅིག་གི་ཐོག་ལ་འགྲེལ་བརྗོད་གནང་བར་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་ཚེ་རིང་རྣམ་རྒྱལ་ལགས། ལགས་ལགས། ཐུགས་རྗེ་གནང་།